ཨོཾ། ཧཱུྃ་ཨཱོྃ། ཨོཾ་ཧཱུྃ་ཨཱོྃ། ཨོཾ། ཨོཾ་བཛྲ་པུཥྤེ། ཨོཾ་བཛྲ་དྷཱུపེ། ཨོཾ་བཛྲ་ཨཱ་ལོ་ཀེ། ཨོཾ་བཛྲ་གནྡྷེ། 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 བཛྲ་ནཻ་ཝི་དྱེ། ཧོ་དེ་བརྗོད་མ་རེད། ཚོགས་མཆོད་དོར་བའི་སྐབས་ལ་ཡ་སེར་མོ་བ་ཚང་མ་ལོག་གི་ཚབ་བྱས་བྱས་དོར་གྱི་ཡོད་བསམ་པ་བྱས་ནས། ཨ་ནི་ཚང་མ་ལོག་ཕྱག་ཐལ་མོ་སྦྱར། ཨ་ནི་སྲོག་ཤིང་དོར་གྱི་ཡོད་དགོངས་པ་བྱས་སྔགས་འདི་རྗེས་ཟློས་གནང་ཤོག་ཨ། ཨོཾ་ཨཱཿཧཱུྃ། ཧོ་ཧང་ཁྱ། བཛྲ་དནྟ། ཀ་ཁ་ཏ། བི་ཤུ་དྷ་ཡེ་སྭཱ་ཧཱ། ད་རྩེ་མོ་ཕལ་ཆེར་ག་ཚོད་སྐྱ་བོ་ཕོ་མོ་དབྱེ་བ་མེད་པ་བྱས། ཨོ་ཁྱེད་རང་ཚོ་ཨ་ནི་སྔགས་འདི་གསུངས་ཤོག་ཨ། ཨོཾ་ཨཱཿཧཱུྃ་ཧོ། བི་ཤུ་དྷ་ཡེ་སྭཱ་ཧཱ། གཅིག་པ་ཆགས་སོང་ཡ། ཐུགས་རྗེ་ཆེ། It's here. ཨ་ད་ལག་པ་ཀུ་ཤ་ཡོད་པ་དེ་འདུག་ཡ། ཡ་འཕྱར་སྡོད་ཨ། ཨོ། ཤོག་ཨ། ཨོཾ་བཛྲ་ཏིཀྵ་ན་བཾ། ད་འདི་ཤོག་ཨ། ད་འདི་ཤོག་ཨ། འོ་ད་འདྲེས། ཀུ་ཤ་སྦྱིན་པ་འདི་འདྲེས། ན་དེ་ནས་སྲུང་སྐུད་སྦྱིན་པ། ཨོ་སྲུང་སྐུད་དེ་ད་གིན་བཀྲམ་ཚར་བ། ཨོཾ་ཨཱཿཧཱུྃ་ཧང་ཁྱ། ཨོ་བུདྡྷ་མི་ཙི་རཀྵ་རཀྵ་ས་ན་སྭཱ་ཧཱ། བུདྡྷ་མི་ཙི་རཀྵ་རཀྵ་ས་ན་སྭཱ་ཧཱ། སངས་རྒྱས་ཆོས་དགེ་འདུན་ལ་ཐུགས་མཐུན་པའི་དགོངས་པ་དང་འབྲེལ་བའི་ཐོག་ནས་ཨ་ནི་བསླབ་གཞི་ལྔ་བྱིན་པའི་ད་དགེ་བསྙེན་སྒྲུབ་ཀྱི་ཡིན་བསམ་པ་བྱས་བྱས་ད་དེ་ནས་འདི་དྲན་གསོ་བྱེད་ཨ། བདག་ཇི་སྲིད་འཚོ་བའི་བར་དུ་དགེ་བསྙེན་དུ་སློབ་དཔོན་གྱིས་གཟུང་དུ་གསོལ། ད་སོ་སོའི་མིང་ནས་ལབ་ཨ། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ནས། འོ་ད་ཐང་འདི་ཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ་དགེ་བསྙེན་དུ། དེ་སོགས་ཀྱི་ཀུན་ཤེས་སོ། རྒྱལ་བ་ཅུང་ཟད་བདག་གིས་ཅི་བསགས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་གཞན་ཡང་ནི་ཁོ་རང་དམིགས་བསལ་གྱི་གནས་ལུགས་ཀྱི་ཡོན་ཏན་དེ་འདྲ་རེད། ཅིག་གིས་ད་ཕྱི་དོན་སྦྱངས་ནས་དེ་འདྲ་ཞིག་དབུགས་དབྱུང་བསྟེན་ཚོར་ཅིག་ནི་རེད་ཟེར་ན་ནི་ད་ལྟ་ད་ཡིན་ནི་དམིགས་བསལ་གྱི་ད། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། སློབ་གསོ་བྱེད་ཡག་གི་མཐུན་འགྱུར་སྤྲོད་ཡག་སོགས་ཡང་ཅིག་ཚད་ལྡན་གྱི་ཐོག་ལ་རོགས་བྱེད་ཡག་བྱེད་ཀྱི་ཡིན་ནའི་ཡག་པོ་འདུག་བ། ནི་ས་མ་རྡོ་རྗེ་ཐེག་པའི་ཆོས་ད་གིན་ཞུ་ཡག་དེ་རེད། ང་རང་ཚོ་སོ་སོ་གཅིག་པོ་བསམ་བློ་འཁོར་བསྡད་ཡག་གི་དེ་འདྲའི་གི་རང་ཚོ་བསམ་བློ་དོར་ཟེར་བ་མ་གཏོགས། འདྲ་ཆགས་པོ་བཤད་བཞག་པ་དེ་མ་རེད། ཨོ་གང་ལྟར་སྤྱོད་འཇུག་ནས་གསུངས་འདུག་བ། ཡིན་ན། ཨེ་ཁོ། བྱེད་ཀྱི་ཡིན། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་པ་ཡིན་ཟེར་ནས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད་དེ། ད་ཡིག་རྟགས་དེ་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཡག་དེ་སྨོན་པའི་སེམས་བསྐྱེད་ཡག་དེ་བྱེད། ད་ཨ་འདི་དེ་ཨེ་ནི། སྤྱོད་པ་ལ་འགྲོ་གི་ཡིན། སེམས་བསྐྱེད་པ་ནང་བཞིན་དོན་དག་དེ། དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། འོ་ད་ལན་དང་པོ་སོང་ནས་གཉིས་པའི་ཡང་ཨེ་ནི་རྗེས་ཟློས་མཛད་རྒྱུ་དང་དེའི་སྐབས་ལ་སེམས། དཔང་པོ་ལྟ་བུ་རེད། ཨོ་འདུག་སེ་རེད། ཨེ་ནི་དགོངས་པ་བཞེས་ཤོག་ཨ།